སང་ཉིན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ཕྱི་ཟླ་4པའི་གི་ཚེས་25། ད་ག་ནང་བཞིན་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་ཨ་ནི་དགུང་གྲངས་35ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཉིན་ཤས་སྔོན་ལ་ཡ་ང་རང་ཚོ་དགོན་པའི་ངོས་ནས་འདུག་སེ་གསལ་བསྒྲགས་ཅིག་ཕུལ་ཡོད་རེད། གསལ་བསྒྲགས་དེ་གཙོ་བོ་སྤྱི་ཚོགས་ད་ང་ཚོ་གསར་འགྱུར་རེད། དྲ་ལམ་མང་པོ་ཅིག་བརྒྱུད་ནས་འདུག་སེ་ཅིག་ཐུགས་སྣང་གནང་མཁན་མང་པོ་ཅིག་ཡོད་རེད། མི་མང་རེད། མང་པོ་ཅིག་ལ་ཡ་ད་གཙོ་བོ་གི་ནང་དོན་འདི་ཞུས་པ་ཡིན་ན་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་སྤྱི་ཟླ་4པའི་གི་ཨ་ནི་ད་25ལ་ཡ་སྐུ་འཁྲུངས། དེ་ག་ནང་བཞིན་སྤྱི་ཟླ་5པའི་གི་ཚེས་14ཉིན་ཀ་དེ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་ངོས་འཛིན་གསལ་བསྒྲགས་འདུག་སེ་བསྐྱངས་གནང་བ་རེད། ཨ་ནི་འདི་བསྐྱངས་ནས་5པའི་17ནས་བཟུང་སྟེ་ད་གར་སོང་ཆ་མེད་དུ་གྱུར་བྱས་མི་ལོ་30ལ་ཉེ་བ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་སང་ཉིན་འདྲ་པོ་ཅིག་ཆ་བཞག་ན་འཁྲུངས་སྐར་དེ་དངོས་གནས་བྱས་ན་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡ་མཉམ་དུ་ང་རང་ཚོ་ཚང་མ་ལོ་ཅིག་དགའ་ཞིང་དགའ་དགའ་སྤྲོ་སྤྲོ་གི་ངང་ནས་ཅིག་འཁྲུངས་སྐར་སྲུང་བརྩི་ཞུ་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ད་ད་ལྟའི་ཆ་ལ་ཡ་གར་སོང་ཆ་མེད་དུ་གྱུར་བྱས་མི་ལོ་30ལྷག་ཙམ་འགྲོ་གི་ཡོད་རེད། བྱས་ཙང་དེ་འདྲའི་གི་གནས་སྟངས་ཉག་ཕྲ་བོ་གི་གནས་སྟངས་ཅིག་གི་ཐོག་ལ་ཡ་ཨ་ནི་ང་རང་ཚོ་ཅིག་ད་ང་རང་ཚོ་བོད་མི་རེད། དེ་ག་ནང་བཞིན་བོད་དང་ཧི་མ་ལ་ཡ་གཙོས་པའི་ཨ་ནི་འཛམ་གླིང་སྤྱི་ལ་ཡ་ཨ་ནི་ཅིག་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་འབྲེལ་ཡོད་འོ་ད་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་འདྲའི་གི་སོང་ཙང་ཆོས་དད་རང་དབང་རེད། གང་ཅིའི་ཐོག་ལ་ཡ་ཐུགས་སྣང་གནང་མཁན་མང་པོ་ཅིག་ཡོད་ཙང་དེ་ཚོ་ཚང་མས་གི་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལྟ་བུ་མཚོན་པ་ཡིན་ན་ང་རང་ཚོ་བོད་ལ་ཡ་ཨ་ནི་བྱིས་པའི་རང་དབང་རེད། མང་གཙོའི་ཐོབ་ཐང་རེད། ཆོས་དད་རང་དབང་རེད། མང་པོ་ཅིག་ལ་ཡ་ང་ཚོ་གི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་པའི་མཚོན་རྟགས་ལྟ་བུ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེའི་གི་ཐོག་ནས་རྣམ་པ་ཚོ་གི་ཨ་ནི་ཡིན་གཅིག་སོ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 ་རང་ནུས་གང་ཡོད་ཀྱི་གང་ལྕོགས་ཀྱི་ཐོག་ནས་ཨ་ནི་ཅིག་འཕྲིན་ཐུང་ཅིག་མ་གཏོགས་མེད་རེད། ཡིན་ན་ཡང་འཕྲིན་ཐུང་ཅིག་གི་ཐོག་ནས་མི་མང་ལ་གོ་རྟོགས་སྤེལ་ཡ་དང་ཨ་ནི་ཅིག་རྒྱ་ནག་དམར་པོའི་སྲིད་གཞུང་ལ་ཡ་བརྡ་ལན་འཕྲོད་པ་ཅིག་ཡོང་ཡ་ཐོག་ལ་ཡ་ཨ་ནི་དེ་ག་ནང་བཞིན་ཕྱིའི་གནད་ཡོད་དཔོན་རིགས་ཁག་རེད། མང་པོ་ཅིག་གི་ངོས་ནས་ཨ་ནི་ཅིག་དེ་ལ་ཡ་རྒྱབ་སྐྱོར་དང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ང་རང་ཚོའི་སང་ཉིན་འཁྲུངས་སྐར་གྱི་ལས་གཞི་དེ་ནུས་པ་ལྡན་པ་ཅིག་ཡོང་ཡ་དང་མི་ན་གཞོན་རྣམས་ལ་གོ་རྟོགས་སྤེལ་ཡ་དང་ཨ་ནི་ཅིག་གི་ཕྱི་རྒྱལ་དཔོན་རིགས་ཁག་ལ་རྒྱབ་སྐྱོར་གྱི་སྐུལ་མ་དང་ཨ་ནི་རྒྱ་ནག་གཞུང་ལ་བརྡ་ལན་ལ་སོགས་པ་འོ་ད་དེ་འདྲའི་གི་ནས་ཅིག་གི་གོ་སྐབས་དེ་བརྒྱུད་ནས་འདུག་སེ་རེ་བ་ནི་མ་སོང་ནས་དེ་འདྲ་ཞིག་བཟུང་ནས་ཞུས་ཡོད་རེད་ལ། ལགས་སེ། ནི་རྒྱ་ནག་གཞུང་ལ་ཡ་བརྡ་ལན་ག་རེ་ཡོད་ན། རྣམ་པ་ཚོས་ཀྱི་ད་ལྟ། ད་རྒྱ་ནག་དམར་པོའི་སྲིད་གཞུང་ལ་ཡ་ལ་གཙོ་བོ་ད་འགོ་ཁྲིད་རྣམ་པ་ཚོ་ལ་ཡ་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོ་ཙམ་ཚད་ཀྱི་མ་རེད། མ་ཚད་པས་ཨ་ནི་ཅིག་ང་རང་ཚོ་རང་གཞུང་དབུས་བོད་མིའི་སྒྲིག་འཛུགས་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་ཚོགས་པ། དེ་ག་ནང་བཞིན་དེའི་ནང་ནས་ལྷག་པར་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། འོ་དེ་ག་ནང་བཞིན་ད་བུད་མེད་ཚོགས་པ་རེད། གཞོན་ནུའི་ཚོགས་པ། དེ་ག་ནང་བོད་ཀྱི་རང་དབང་སློབ་ཕྲུག་ཚོགས་པ་རེད། མང་པོ་ཅིག་གི་ཐོག་ནས་ཞེ་པོ་ཅིག་ད་སྔ་ཕྱི་བར་གསུམ་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ཡ་ཨ་ནི་ཅིག་ཞེ་པོ་ཅིག་ལས་འགུལ་སྤེལ་གནང་ཡ་དང་རྒྱབ་སྐྱོར་ཞེ་པོ་ཅིག་ནུས་པ་ལྡན་པ་དེ་འདྲ་ཅིག་བྱུང་ཡོད་རེད། ཡིན་ན་ཡང་ཨ་ནི་དེ་ག་ནང་བཞིན་ཕྱིའི་ཨ་ནི་དཔོན་རིགས་ཁག་ལ་ཡ་རྣམ་པ་ཚོ་གི་ངོས་ནས་ཡིན་ན་ཡང་མང་པོ་ཅིག་གི་ངོས་ནས་དེ་ལ་ཐུགས་སྣང་གནང་ཡ་དང་ངོ་ཤེས་གནང་ཡ་དང་ཨ་ནི་ཅིག་རྒྱ་ནག་གཞུང་ལ་འབོད་སྐུལ་གནང་ཡ་ལ་སོགས་པ་རིམ་པས་བྱུང་ཡོད་རེད། ཡིན་ན་ཡང་ད་བར་ང་རང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་སྟངས་འདི་ད་རྒྱ་ནག་དམར་པོའི་སྲིད་གཞུང་གི་ཕྱག་ལ་ཡོད་པ་འདྲ་བོ་ཅིག་ཡིན་ཙང་ད་ཁོ་རང་ཚོའི་ངོས་ནས་ཐ་ན་ཨ་ནི་ང་རང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་མེད་དང་ཨ་ནི་ཡོད་ན་ཨ་ནི་ཐ་ན་སྐུ་པར་ཚུན་ཆད་ཅིག་ཡིན་གཅིག་མིན་གཅིག་ད་ང་རང་ཚོ་ད་ལྟ་ཛ་དྲག་གི་གནས་སྟངས་ནས་མ་སོང་ན་སྐུ་འཚོ་བཞུགས་ཡོད་མེད་དང་ཡོད་པ་ཡིན་ན་དཔང་རྟགས་ཁུངས་བཙན་ལྡན་པའི་གི་སྐུ་པར་ཚུན་ཆད་ལ་སོགས་པ་གནད་དོན་དེ་འདྲས་ཅིག་ཡིན་གཅིག་ངེས་པར་དུ་ང་ཚོ་ལ་ཡ་དགོས་ཀྱི་འདུག་ད་རབ་བྱུང་ན་ང་རང་ཚོ་གི་རེ་བ་ལ་ཡ་ཨ་ནི་ཅིག་ཀུན་གཟིགས་རིན་པོ་ཆེ་མགྱོགས་ནས་མྱུར་དུ་གློད་གྲོལ་ཐོབ་བྱས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་གི་ཐོག་ནས་མོང་ནི་གསན་བསམ་སློབ་གཉེར་ནས་ཐང་མཐར་ཕྱིན་བྱས་ང་རང་ཚོ་བོད་ཀྱི་བདེ་སྡུག་ལ་ཡ་ཨ་ནི་༸གོང་ས་མཆོག་ལ་དབུ་བ་འབུམ་ཐེར་ཞུ་ཐུབ་མཁན་ཅིག་ང་ཚོ་གི་རེ་བ་ད་དེ་འདྲའི་ཅིག་གི་ཐོག་ནས་ཞུ་གི་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་ད་དེ་གི་ཐོག་ནས་འཛམ་གླིང་སྤྱི་ཡི་ཐོག་ལ་ཡིན་ན་ཞི་བདེ་ཡིན་ནའི་རེད། གང་ཅིའི་ཐོག་ལ་ཡ་ཏན་ཏན་ཞབས་འདེགས་རླབས་པོ་ཆེ་ཞུ་ཐུབ་ཡག་གི་རེ་བ་ཅིག་ཡོད་ཙང་དེ་ང་རང་ཚོ་བཀྲ་ཤིས་ལྷུན་པོ་དང་ཨ་ནི་བོད་དང་ཧི་མ་ལ་ཡ་ཙམ་གྱི་གནད་དོན་མ་ཡིན་པར་འཛམ་གླིང་སྤྱི་ལ་གལ་འགངས་ཆེན་པོ་ཅིག་ཡིན་པ་ར་འཕྲོད་པོ་ཡོང་ཡ་ཅིག་ཐོག་ནས་ཨ་ནི་དེ་འདྲ་ཅིག་གི་ཐོག་ནས་ཞུ་གི་ཡོད་རེད་ལ། ལགས་སེ།